ཤུགས་མ་ཆག། Free Tibet! བོད་བློ་དགའ་རང་བཙན། Justice! རང་བཙན། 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 ཚང་མ་མཉམ་ཞུགས་བྱས་མ་ཚད་ཀྱི་མི་མང་ཁོ་རང་ནས། ཁོང་གི་དྲན་སྐུལ་དེ་ལ་ཡང་སྐར་མ་6་ཞལ་ཆེམས་བཞག་པའི་སྐབས་ལ་རྣམ་པ་ཚོས། ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ར་སྤྲོད་བྱས་ཚར་བ་རེད། ཟླ་བ་གཅིག་གི་ཆེད་དུ་ང་དོན་གྲུབ་ལྷ་དར་དེ་རིང་འདིར་ལངས་ནས་བསྡད་ཡོད། བོད་བོད་མི་ཡིན། རྒྱ་དམར་བོད་ནས་མཐའ་སྐྲོད་གཏོང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས། བོད་རང་རང་བཙན་རྩོད་ས་གི་ཁོར་ཡུག་མེད་ན་ཨ་ནི་རྒན་ལགས་ཀྱི་གོ་གནས་མ་མི་བཞི། མི་བཞི་ར། མགོ་དབུ་རི་བ་ནི་ར། Head Chief Protest ལབ་ཀྱི་ར། ད་ང་ཚོ་གི་མི་བཞི་ར་ར། གཉིས་དང་མོ་ས་གཉིས་ཁོ་རང་ཚོ་གི་མགོ་ཕ་དེ་སྐྲ་ཕར་ན་ཡ་རེད། མགོ་རིལ་ཕར་ན་ཡ་རེད། ཞག་49་དེ་ཏག་ཏག་ཨ་གསི་ཊི་19་ལ་གཟའ་ལྷག་པ་ཐེབས་ཀྱི་འདུག་འདི། བཀྲ་ཤིས་བདེ་ལེགས། ད་དེ་རིང་བོད་གཟའ་ལྷག་པ་རོ། རྒྱ་མི་གཞུང་ཚབ་ཀྱི་མདུན་དེར་ནི་སྐད་འབོད་རྒྱག་འགྲོ་ཡ་ཡིན། ཁ་སང་དུ་ན་སྤུན་ཀྱག་བུ་ཡོད། མི་ནི་སོ་ཊ་སླེབས་ཁོང་ཚེ། ཁོ་རང་ཚོ་ལ་མོ་ཊ་ལ་འགྲོ་བསྡད་པ། ད་མོ་ཊ་ཡོད་མ་རེད། ད་དེ་ནི་བྷས་བུལ་འགྲོ་བསམས་སོང་། ཡ་ཡ་ནི་སྟོན་གི་སྟོན་གི་བྱེད་ཆོག། ད་རེ་ལི་བུ་ལ་སྐར་མ་30་འགྲོ་གི་འདུག་སྐར་མ་30་འགྲོ་གི་འདུག་མི་ཨོ་སི་ལེ་ས་ཞིག་ད་ལྟ་དུས་ཚོད་ཟིན་མི་འདུག་སྐད་འབོད་རྒྱག་གི། Local self-immolated. Tibet! Religious freedom in Tibet! Allow media in Tibet! Allow media in Tibet! Shame, shame! Shame, shame! Shame, shame! Communist China! Justice for རང་བཙན། རང་བཙན། 170 Tibetans self-immolated. Self-immolated. Stop cultural genocide in Tibet. Stop cultural genocide in Tibet. Shame, shame. བོད་རང་བཙན་གཙང་མ་ཡིན། བོད་རང་བཙན། བོད་རང་བཙན། གཙང་མ་ཡིན། བོད་རང་བཙན། གཙང་མ་ཡིན། རྒྱ་དམར་གུང་ཁྲན་ཇག་ཚོགས་བོད་ནས་ཕར་འདུག China out! China go out now! China out of Tibet! Tibet now! China out! Tibet! Tibet is not a part of China! Not a part of China! Is Tibet not China out! Free Tibet! China out! Free Tibet! China out! China out of Tibet now! China out of Tibet now! China out of Tibet now! རྒྱ་དམར་བོད་ནས་ཕར་གྱུར་ཅིག། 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 རྒྱ་དམར་ཡེ་ཤེས་ནོར་བུ་སྐུ་ཚེ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། དུས་ནམ་ཡང་། སེམས་ཤུགས་མ་ཆག། དུས་ནམ་ཡང་། སེམས་ཤུགས་མ་ཆག། Free Tibet! China out! Free Tibet! China out! China out of Tibet now! China out of Tibet now! Tibet is never part of China! Tibet is never part of China! Enough is enough! Free Tibet! Enough is enough! Free Tibet! China enough! Free Tibet! Long live! Long live! His Holiness the Dalai Lama! Stop the genocide! In Tibet! Stop the killing! In Tibet! Tibet belongs to Tibetan! Tibet belongs to Tibetan! Long live! Long live! མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ཤུགས་མ་ཆག། མ་ཆག་མ་ཆག། སེམས་ Cultural martyr. Stop the genocide. In Tibet. Stop the killing. In Tibet. Stop the killing. In Tibet. Long live. Tibet is never part of China. Tibet is never part of China. Tibet belongs to Tibetans. What do we want? We want freedom. What do we want? We want freedom. Long live. His Holiness the Dalai Lama. བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། མ་ཆག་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 བོད་ཀྱི་བདག་པོ། རྒྱ་དམར་དཔུང་སྡེ། རྒྱ་དམར་དཔུང་སྡེ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། རང་བཙན། རང་བཙན། བློ་དགའ་རང་བཙན། Who died for free Tibet? Who died for free Tibet? Who? Justice for. དཔའ་བོ་བློ་དགའ་རང་བཙན། རང་བཙན། རང་བཙན། དཔའ་བོ་བློ་དགའ་རང་བཙན། རང་བཙན། རང་བཙན། Tibet is a nation, not a minority. Tibet is a nation, not a minority. Stop erasing Tibetan identity. Stop. Belongs to Tibetans. Tibet belongs to Tibetans. China, China, China. Out, out, out. China, China, China. Out. China, don't trust. Communist China. China, don't trust. Communist China. Canada, stand up for basic human rights. Canada, stand up for basic human rights. Canada, stop killing. In Tibet. Stop killing. In Tibet. Stop killing. In Tibet. For free Tibet. དཔའ་བོ་བློ་དགའ་རང་བཙན། We will never forget. དཔའ་བོ་བློ་དགའ་རང་བཙན། We will never forget. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། Justice for self-immolated. New CCP law. རང་བཙན། རང་བཙན། བློ་དགའ་རང་བཙན། རང་བཙན། རང་བཙན། བློ་དགའ་རང་བཙན། Stop culture. Shame, shame. Shame, shame. Shame, shame. Communist China. Communist China. Communist China. Long live. Long live. Long live. Out, out. Out, out, out. China out. Tibet belongs to Tibetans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 . Canada, don't trust. We will never forget. Justice for. Justice for. བློ་དགའ་རང་བཙན། རང་བཙན། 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 Erasing. Tibetan identity. Stop erasing. Tibetan identity. Who died for free Tibet? དཔའ་བོ་བློ་དགའ་རང་བཙན། Who died for free erasing? Tibetan identity. Stop erasing. Tibetan identity. Stop erasing. Tibetan identity. Stop genocide. In Tibet. Stop genocide. In Tibet. Shame, shame. Shame. Shame, shame. Shame. Stop killing. In Tibet. Allow media. In Tibet. Allow media. In Tibet. Allow media. In Tibet. Who died for free Tibet? Who died for free Tibet? We will never forget. We will never forget. Justice for. Justice for. རང་བཙན། རང་བཙན། Tibet is a nation. Stop erasing. Stop erasing. Stop genocide. Stop genocide. Shame, shame. ད་དེ་ལ་བདེན་ཚིག་ཞུ་བའི་སྐོར་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ གོ་བློ་བཟང་འཕན་ལྡན་ལགས་དེ་ཕེབས་ཤག་ཨ་ནི་མ་ཚད་ཀྱི་དེ་ནས་ང་ཚོ་འཐབ་རྩོད་པ་ཨ་ནི་ཨ་རི་ནས་ཀྱི་ཨ་ནི་མང་པོ་ཅིག་ཕེབས་ཤག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གཞི་རྩའི་ད་རྣམ་པ་ཚོ་ཧ་གོ་གི་རེད་བ། མང་པོ་ཅིག་བཤད་མ་དགོས་སྒོ་ནས་ཀྱི་ས་གནས་གཞུང་ནས་ཀྱི་ཨ་ནི་སྣེ་ཁྲིད་པའི་སྒོ་ནས་ཀྱི་ཚོགས་པ་སྐྱིད་སྡུག་ཁག་ཚང་མ་མཉམ་ཞུགས་བྱས། མ་ཚད་ཀྱི་མི་མང་ཁོ་རང་ཨ་ནི་མང་པོ་ཅིག་མཉམ་ཞུགས་བྱས་ས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་ཡང་འདི་ནས་ཡང་ད་ལྟ་སྐུ་མགྲོན་དེ་རྒྱ་ཆུ་ཚོད་5་པའི་འགོ་འདི་ནས་ཕར་ཐོན་ནས་ཡང་ཕ་གི་ ང་ཚོ་ཚོགས་ཁང་ནང་ལོགས་ལ་ཡོད་གྲ་སྒྲིག་འདི་སྨོན་ལམ་དང་འདི་གྱད་ཚང་མ་འདི་དགོས་ཡ་ས་གྲ་སྒྲིག་བྱེད་དགོས་ས། ང་ཚོ་ད་ལྟ་སྔོན་ལ་ཨ་ནི་ཐོག་མ་དེ་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་ཁེ་ན་ཌ་རྒྱལ་གླུ། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་སྐར་མ་1་གི་མྱ་ངན་དང་ཚང་མ་ད་ལྟ་འདི་ནས་མར་དེ་བྱས་བཞག་གི་འདི་འདྲ་ཡིན་ས། ཨ་ནི་ཐོག་མ་དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་དབུས་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མའི་གི་ཆེད་དུ། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་སོ་སོའི་བློས་གཏོང་མཁན་ཚང་མའི་གི་ཆེད་དུ་ཨ་ནི་མྱ་ངན་གུས་འདུད་སྐར་མ་1། ཨ་ནི་འདིའི་གཞུག་གུ་དེ་ལ་བོད་མི་མང་སྤྱི་འཐུས་ཨ་ནི་ཚིག་ཁ་ཤས་ཅིག་གསུང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། འབོད་སྐུལ་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་རིང་ས་ཐག་མི་ཡུལ་ལ་ཡ་དགྲ་བོ་རྒྱ་དམར་གཞུང་གི་མདུན་ཐང་གཞུང་ཚབ་ཀྱི་མདུན་ལ་ཡ་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གང་ག་རྩ་དོན་གཅིག་ཏུ་མི་རིགས་ཀྱི་འཐབ་རྩོད། ལྷག་པར་དུ་ཡ་ཉིན་ཆ་བོད་རང་བཙན་སླར་གསོ་གི་ཆེད་དུ་སྐུ་ལུས་མེ་ལ་སྒྲོན་མཁན་དཔའ་བོ་བློ་དགའ་རང་བཙན་གྱི་བདུན་ཚིགས་བཞི་པ་དང་ཁོང་གི་རྗེས་དྲན་གྱི་ཆེད་དུ་འདི་འཛོམས་པ་དེ་ལ་ཡ་འཚམས་འདྲི་དང་སྦྲགས། རྣམ་པ་ཚོ་ལ་ཡ་ངས་རྩ་ཡི་མང་པོ་ཞུ་ཡ་མེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་བཤད་མཁན་མང་ཡོད་སྐྱོན་ཡོད་རེད་མ་གཏོགས་ད་བཤད་ཡ་དེ་ཉུང་སྐྱོན་དེ་ལྷག་ཡོད་མ་རེད། དེ་བྱེད་དུས་ངས་རྣམ་པ་ཚོ་ལ་ཡ་དྲན་སྐུལ་གཉིས་ཀྱི་ཐོག་ནས། དྲན་སྐུལ་གཉིས་འདི་རྩ་ཡི་ང་རང་ཚོ་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ། རང་དབང་སླར་གསོ་གི་ཆེད་དུ་གཞིས་བཞུགས་བོད་མི་157་གྱི་སྐུ་སྲོག་མཆོད་མེ་ཕུལ་བའི་གནས་སྟངས་དེ་དྲན་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་གི་ཐོག་ལ་ཡ་བཙན་བྱོལ་རང་དབང་ལུང་པ་ལྷག་པར་དུ་ཨ་རི་སྟོབས་ཆེན་རྒྱལ་ཁབ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོ་གི་ཚེ་སྲོག་དེ་ཡིན་པ་ཡིན་ན་ཡང་བོད་རང་བཙན་སླར་གསོ་གི་ཆེད་དུ། མི་སེར་སྤེལ་ཡ་དེ་ང་ཚོ་དུས་ནམ་ཡང་མ་བརྗེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། དེ་གི་ཐོག་ལ་ཡ་ད་རིང་འདི་ལོའི་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ལྷན་འཛོམས་བྱེད་ཡ་དེ་ཡིན་པ་ཡིན་ན་ཡང་ཁྱིམ་ཚང་གཅིག་དང་མི་ཚང་གཅིག་གི་དཀའ་སྡུག་རང་དྲན་ནས་ང་ཚོ་འདི་ལ་འཛོམས་ཡོད་རེད་དྲན་གྱི་འདུག་དེ་བྱེད་དུས་དེ་གི་ཐོག་ལ་ཡ་ངས་ཚིག་གཉིས་ཀྱི་ཐོག་ནས་ཁོང་གི་ཞལ་ཆེམས་དེ་དྲན་སྐུལ་ཅིག་ཞུ་འདོད་བྱུང་སོང་། ཁོང་གི་དྲན་སྐུལ་དེ་ལ་ཡ་སྐར་མ་6་ཞལ་ཆེམས་བཞག་པའི་སྐབས་ལ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ཚིག་དང་པོ་དེ་རང་གི་རྩ་བའི་བླ་མ་ལ་སྐུ་དྲིན་རྗེས་དྲན་རེད། རྩ་བའི་བླ་མ་སྐུ་དྲིན་ཆེན་པོ་ཡིན་པ། བོད་མི་རིགས་དེ་ལ་ཡང་དམངས་གཙོ་གསོལ་རས་གནང་པ་དེ་རྗེས་དྲན་ཞུ་བ་དེ་རེད། ཚིག་གཉིས་པ་གསུམ་པ་གཉིས་ཀྱི་ནང་ལོགས་ལ་ཡང་ཚིག་གཉིས་པ་དེ་གིས་ང་ཚོ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་འབོད་སྐུལ་ཅིག་ཞུ་གི་ཡོད་རེད། ད་འབོད་སྐུལ་དེ་ཁོང་སྒེར་གྱི་དཀའ་ངལ་མ་རེད། ང་རང་ཚོ་ཆ་ཚང་གི་དཀའ་ངལ་གྱི་ཐོག་ནས་འབོད་སྐུལ་དེ་ག་རེ་རེད། བཙན་བྱོལ་ནང་ལོགས་ལ་བར་སྐབས་ཅིག་ཉམས་ཆག་འགྲོ་བཞིན་པའི་གནས་སྟངས་དེ་ལ་གཟིགས་ནས་ང་ཚོ་ལ་འབོད་སྐུལ་ག་རེ་ཞུས་རེད། ཡོད་པའི་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ཏེ་བཤེས་གཉེན་གྱིས་ང་ཚོ་ལ་ཁ་ཆེམས་ཀྱི་སྙིང་དོན་འབོད་སྐུལ་དེ་གཙོ་བོ་དེ་རེད། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་དེ་རེད། ད་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཁོས་ང་ཚོ་ལ་ཡང་རེ་བ་གཅིག་མ་གཏོགས་ཡོད་མ་རེད། རེ་བ་གཅིག་དེ་ང་ཚོ་ལ་ག་རེ་གི་ཐོག་ནས་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། བོད་རང་བཙན་གྱི་ཆེད་དུ་འཐབ་རྩོད་གནང་རོགས་གནང་ཟེར་ཏེ། ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་སྐུ་གཟུགས་དེ་མི་ལ་གསལ་བའི་སྐབས་ལ་ཡང་ང་ཚོ་ལ་ཞལ་ཆེམས་དེ་རེད། གནད་དོན་བཞི་པ་དེ་ཁོང་གི་སྨོན་ལམ་དེ་རེད། གནད་དོན་བཞི་པ་དེ་གི་སྐབས་ལ་སྨོན་ལམ་སྐབས་ཀྱི་རང་གི་རྩ་བའི་བླ་མ་དེ་གི་འཁྲུངས་སྐར་ཁེལ་ལ་ཉེ་དུ་ཡོད་རེད། འཁྲུངས་སྐར་དེ་གྲ་རྒྱས་པོ་ཅིག་གཏོང་རོགས་གནང་ཟེར་ཏེ་ང་ཚོ་ལ་ཡང་ཁོ་རང་གིས་སྨོན་ལམ་རྒྱག་གི་ཡོད་རེད། དེ་བྱེད་དུས་སྒང་ལ་གནད་དོན་བཞི་གི་ཐོག་ནས་ང་ཚོས་དུས་རྒྱུན་དུ་དྲན་དགོས་ཡ་དེ་གནད་དོན་གསུམ་པ་བཞི་པ། འབོད་སྐུལ་གཅིག་དང་རེ་བ། འབོད་སྐུལ་དེ་བཙན་བྱོལ་ལ་ཡོད་པའི་ང་ཚོའི་བར་སྐབས་ཅིག་ཉམས་རྒུད་འགྲོ་བཞིན་པའི་ཆོལ་ཁ་ཕན་ཚུན་གྱི་ལྟ་སྟངས་དང་ཆབ་སྲིད་མི་སྣ་གི་ལྟ་སྟངས་དེ་རྒྱབ་ལ་བཞག་པའི་ཐོག་ནས་གཅིག་སྒྲིལ་གནང་རོགས་གནང་ཟེར་ཏེ་ག་དུས་ཡིན་ན་སེམས་ལ་བཞག་རོགས་གནང་ཟེར་ཏེ་ང་རང་ཚོ་གང་ག་གིས་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་གཉིས་པ་དེ་གསུམ་པ་དེ་ད་ལྟ་དེ་རེད། རེ་བ་དེ་རེ་བ་དེ་ང་རང་ཚོ་གི་རྒྱལ་ཁབ་དེ་ལ་ཡ་ལོ་རྒྱུས་རང་བཞིན་ལྡན་པའི་བོད་རང་བཙན་སླར་གསོ་ཡོང་བ་གི་ཆེད་དུ་ལས་འགུལ་སྤེལ་རོགས་གནང་། འཐབ་རྩོད་གནང་རོགས་གནང་ཟེར་དེ་རེད། དེ་གི་གདོང་དེ་མར་རྒྱབ་ཡོང་དུས་གདོང་ག་རེ་རྒྱབ་ཡོད་རེད། ང་ཚོ་ལ་ཅི་ཡང་མེད་ཡ་དེ་རང་བཙན་མེད་ན་རེད་ད། རང་བཙན་མེད་ན་གང་ཡང་ཡོད་མ་རེད། རང་བཙན་ཡོད་ན་ང་ཚོ་ལ་ཆ་ཚང་ཡོད་རེད་ད་ཟེར་ཏེ་བཤེས་གཉེན་གྱིས་ང་ཚོ་ལ་ཡ་འབད་རེ་བ་ཆེ་ཤོས་དེ་དེ་ཡོད་དུས་གང་ལ་མ་འོངས་པ་ལ་ཡ་ཕ་མ་སོ་སོ་རྒྱུད་ལ་ང་ཚོ་མི་རབས་དེ་རྗེས་ནས་འགྲོ་གི་ཡོད་རེད་དེ། མི་རབས་གཞོན་པ་ཚོ་ལ་ཡ་ང་རང་ཚོ་གི་བོད་རྒྱལ་ཁབ་སླར་གསོ་དགོས་ཡ། ལོ་རྒྱུས་ཀྱི་ཐོག་ལ་བདག་དབང་གང་ཡོད་པ། དགྲ་བོ་རྒྱ་དམར་གཞུང་གིས་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ག་ཚད་ཅིག་སྡུག་རྩུབ་བཏང་གི་ཡོད་པ་དེ་དྲན་གསོ་གནང་རོགས་གནང་ཟེར། མཐའ་དོན་དེ་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཆོག་ཅེས། ཐུགས་རྗེ་ཆེ། གོང་ལ་འཛུགས་པ་འདི་ལ། ཨ་ནི་དེ་མ་མཐུད་ནས་གི་དབུ་ཁྲིད་ཟུར་པ། ཨ་ནི་དོན་གྲུབ་ལྷ་དར་ལགས། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་ནས་གི་ག་དུས་ཡིན་ནའང་ཁོ་རང་རང་བཙན་གྱི་འཐབ་རྩོད་ཅིག་བྱས་ཕྱག་ལས་གནང་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚིག་གཅིག་གཉིས་ཅིག་གསུང་རོགས་གནང་ཟེར་ནས་དེ་ཞུ་ཡིན། ད་རྣམ་པ་ཚང་མ་ལ་ཞུ་ཡ་ལ། ད་ལྟ་ང་ཚོ་འདི་ཊོ་རོན་ཊོ་རྟེན་གཞི་བྱས་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ཐང་ལ། ད་ང་རང་ཚོ་ཤ་ཁྲག་གཅིག་པའི་གི་ཁ་བ་གངས་ཅན་པའི་ཊོ་རོན་ཊོ་ལ་གཙོ་བོ་གནས་བཞུགས་བྱེད་མཁན་གྱི་ང་ཚོ་བཙན་བྱོལ་གྱི་བོད་རིགས་སྤུན་ཟླ་རྣམ་པ་སོ་སོའི་འགན་འཁྲི་གཅིག་དང་སོ་སོའི་ངོ་བོ་ངོས་ཟིན་པའི་ཐོག་ནས་འདིར་འཛོམས་བསྡད་ཡོད་རེད། ད་རྩ་བའི་ཆ་ནས་ངས་བཀའ་མོལ་མང་པོ་ཞུ་མ་དགོས་པར་གཙོ་བོ་སྤྱི་ཁང་ལ་ཕེབས་པ་ལ་གཏམ་བཤད་ཀྱི་ལས་རིམ་ཅིག་ཡོད་དུས་ཙམ་པ་ལ་དེའི་ནང་ལོགས་ལ་བཀའ་མོལ་དེ་ཚོ་སླེབས་ཀྱི་ཡོད་ཀྱི་རེད། ད་ལྟ་ངས་གནས་ཚུལ་གཉིས་སྒང་ལ་ད་དྲན་གསོ་ལབ་ན་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། གནས་ཚུལ་དང་པོ་དེ། ད་ཟླ་བ་7པའི་གི་ཚེས་པ་2ལ་ང་ཚོ་བོད་ཁ་བ་གངས་ཅན་པའི་བོད་བཙན་པོའི་བུ་རབས་ཚ་རྒྱུད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དགྲ་བོ་རྒྱ་ནག་གི་བཙན་འཛུལ་བཙན་གནོན་ལ་མགོ་བོ་མ་སྒུར་བ་བྱས་བྱས་ནས། བོད་ཁ་སྤོབས་པ་མཐོན་པོའི་ཐོག་ནས་བོད་ཀྱི་རྒྱལ་དར་དང་མཉམ་དུ་གནམ་ལ་འཕྱར་བའི་ཐོག་ནས་སོ་སོའི་ཆེས་རྩ་ཆེ་ཤོས་དེ་ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ང་ཚོའི་རང་བཙན་སླར་གསོ་གི་ཆེད་དུ། དེ་དང་འབྲེལ་བའི་གི་འགན་འཁྲི་གཅིག་གི་ཆེད་དུ། འགན་འཁྲི་གཅིག་དྲན་སྐུལ་དང་རྒྱལ་ཁབ་སླར་གསོ་གི་ཆོད་སེམས་དང་སྙིང་སྟོབས་ཆེར་སྐྱེད་དགོས་ཡག་གི་ད་དངོས་གནས་ཀྱི་རླབས་ཆེན་གྱི་བློས་གཏོང་ཆེན་པོ་དེ་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས། བཙན་བྱོལ་ཡུལ་གྲུ་གི་ས་གནས་ཚང་མ་ལ། ང་རང་ཚོ་བོད་པ་ཚོ་ལ་ཡང་བསྐྱར་ང་བོད་པ་ཡིན་བསམ་པའི་གི་འདུ་ཤེས་ཅིག་དང་འགན་འཁྲི་གི་བསམ་བློ། ང་རང་ཚོ་འགན་འཁྲི་ཙམ་མ་རེད། འདི་ང་རང་ཚོ་གི་མི་ཚེ་གི་རེད། འདི་ང་རང་ཚོ་གི་མ་འོངས་པའི་བུ་རབས་ཚ་རྒྱུད་ལ་མདུན་ལམ་ཕུགས་འཕེར་བའི་མདུན་ལམ་ཅིག་བཟོ་ཡག་གི་ཆེད་དུ་ང་རང་ཚོ་འཛོམས་བསྡད་ཡོད་རེད། དཔའ་བོ་ལོ་ཞག་49ལ་ཁོང་རྗེས་དྲན་བྱེད་ཡག་ཙམ་མ་ཡིན་པ། མ་བྱུང་བར་དུ་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གི་སོ་སོ་བོད་ཀྱི་བུ་རབས་ཚ་རྒྱུད་ཅིག་ཡིན་བསམ་པའི་གི་འདུ་ཤེས་ཅིག་དང་ངོས་འཛིན་ཅིག་གི་ཐོག་ནས་བོད་རང་བཙན་སླར་གསོ་མ་བྱུང་བར་དུ་རྡོག་རྩ་གཅིག་སྒྲིལ་བྱེད་བྱས་ནས་རྒྱལ་ཁབ་དེ་སླར་གསོ་ཡོང་ཡ། རྒྱལ་ཁབ་སླར་གསོ་ཡོང་དགོས་ཡ་དེ་བོད་ཀྱི་བུ་རབས་ཚ་རྒྱུད་ཚོ་གི་མདུན་ལམ་གྱི་ཆེད་དུ་ཡིན་པ་དེ། ད་ད་གིན་གོང་ལ་གཏམ་བཤད་གནང་མཁན་གྱིས་གསུངས་པ་ནང་བཞིན། བོད་ལ་ཡོད་ཚད་མེད་པ་ཆགས་པ་དེ་བོད་རང་བཙན་ཤོར་བ་ནས་མེད་པ་ཆགས་པ་དང་། བོད་རང་བཙན་སླར་གསོ་བྱུང་བ་ཡིན་ན་ང་རང་ཚོ་ལ་གང་ཡོད་པ་དང་གང་དགོས་ཀྱི་ཡོད་པ་དེ་ཅིག་དང་ངོས་འཛིན་ཅིག་དང་དེའི་དྲན་སྐུལ་ཅིག་གི་ཐོག་ནས་དེའི་ཆེད་དུ་ཁོ་རང་གི་ཆེས་རྩ་ཆེ་ཤོས་ཀྱི་སྐུ་སྲོག་དེ་བློས་གཏོང་ཚར་བ་རེད། ང་ཚོ་དང་གཏན་དུ་ཁ་བྲལ་ཚར་བ་རེད། འཛམ་གླིང་གི་དུས་རབས་21པའི་ཡར་ཐོན་གྱི་རྒྱལ་ཁབ་ཆེ་ཤོས། རང་དབང་ལུང་པ་ཆེ་ཤོས། མཐུན་རྐྱེན་ཡག་ཤོས་ཡོད་ས་གི་ལུང་པ་གཅིག་ནི། རང་གི་མི་ཚེ་གི་བདེ་སྐྱིད་མདུན་ལམ་རང་དབང་ཡོད་ཚད་བློས་གཏོང་བྱས་ནས་ང་ཚོའི་རྒྱལ་ཁབ་ཆེད་དུ་བློས་གཏོང་གནང་ཚར་བ་རེད། བོད་པ་གཅིག་གི་ངོས་ནས་དང་བོད་ཀྱི་བུ་རབས་ཚ་རྒྱུད་གཅིག་གི་ངོས་ནས་བོད་ཀྱི་ཆེད་དུ་དེ་ལས་ལྷག་པའི་གི་བློས་གཏོང་ཡོང་ཡ་གང་ཡང་ཡོད་མ་རེད། དེ་དཔའ་བོ་བློ་དགའ་རང་བཙན་ལ་གཅིག་པོ་མ་རེད། མི་177ལྷག་གི་དམིགས་ཡུལ་དེ་དང་རེ་བ་དེ་དང་འབོད་སྒྲ་དེ་དང་ཁ་ཆེམས་དེ་གི་ཆེད་དུ་རང་ལུས་མེ་ལ་བསྲེགས་བྱས་ནས་ང་ཚོ་དང་ཁ་བྲལ་ཚར་བ་རེད། མི་171གིས་རང་ལུས་མེ་ལ་བསྲེགས་པ་གི་གནད་དོན་གཅིག་པོ་མ་རེད། བོད་ལ་དགྲ་བོ་རྒྱ་ནག་གིས་1949ལ་བཙན་འཛུལ་གྱི་བསྒྲགས་གཏམ་སྤེལ་བ་ནས་བཟུང་སྟེ་མུ་མཐུད་བྱས་ནས་བོད་ཤར་མཐའ་ནས་བོད་ཀྱི་བུ་རབས་ཚ་རྒྱུད་ཀྱི་རྒྱལ་ཁབ་ཀྱི་རང་དབང་རང་བཙན་སྲུང་སྐྱོབ་དང་རང་དབང་རང་བཙན་སླར་གསོ་གི་ཆེད་དུ། བོད་པ་ས་ཡ་3ལྷག་ས་ཡ་2ལྷག་ཅིག་གིས་ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ང་ཚོའི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ། ང་ཚོའི་དབུ་ཁྲིད་ལ་ཆེ་བསྟོད་དང་གུས་བཀུར་གྱི་ཆེད་དུ། ང་ཚོའི་མི་རིགས་ཀྱི་ལ་རྒྱ་གི་ཆེད་དུ། ང་ཚོའི་མི་རིགས་ཀྱི་མདུན་ལམ་གྱི་ཆེད་དུ། མདོར་ན་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ས་ཡ་2ལྷག་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་ཚར་བ་རེད། ཤི་བོའི་རྒྱབ་ཀྱི་གསོན་པོ་ལབ་ཡ་དེ་ང་རང་ཚོ་ལྷག་ཏུ་ཡོད་རེད། འབྱུང་གི་ཡོད་ན་འདྲ་འབྱུང་གི་མེད་ན་འདྲ། ང་རང་ཚོ་བོད་པ་ཅིག་ཡིན་པ་དང་། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ཆ་ནས། དཔའ་བོ་བློ་དགའ་རང་བཙན་ལ་ལྟ་བུ་གི་བོད་ཀྱི་སྙིང་སྟོབས་འགྲན་ཟླ་བྲལ་བའི་དཔའ་རྒོད་དེ་ཚོ་དང་དུས་ཚོད་མཉམ་དུ་བྱུང་བའི་གི་བོད་ཀྱི་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ངོས་ནས་ཤི་བོ་གི་ཁ་ཆེམས་དེ་ང་ཚོ་གསོན་པོ་ཚོ་གིས་སྒྲུབ་ཀྱི་ཡིན་ལབ་ཡ་གི་ཆོད་སེམས་ཅིག་དང་སྙིང་སྟོབས་ཅིག་སྐྱེས་བྱས་ནས། དེ་རིང་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ང་རང་ཚོ་གི་ལག་པ་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གནམ་ལ་འཕྱར་བྱས་ནས་ང་ཚོ་སྤོབས་པ་ཆེན་པོས་ལངས་ནས་བསྡད་ཡོད་རེད། འདི་ང་རང་ཚོ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ལོ་70ལྷག་ཅིག་འགྲོ་གི་ཡོད་པ་ཡིན་ན་ལས། རྒྱ་ནག་ག་ཚད་ཀྱི་སྟོབས་ཆེ་རུ་འགྲོ་གི་ཡོད་པ་ཡིན་ན་ལས། བོད་ཤི་མེད་ལབ་ཡ་གི་བརྡ་ལན་ཅིག་རེད། ང་ཚོ་བོད་ད་དུང་ཡང་གསོན་པོ་བྱས་ནས་བསྡད་ཡོད་པ་མ་ཟད། བོད་ཀྱི་བུ་ཕྲུག་ཚོ་ལ་ང་རང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་སྙིང་སྟོབས་ཤི་མེད་པ། རེ་བ་ཤི་མེད་པ། རྒྱལ་ཁབ་སླར་གསོ་དེ་གི་ཆེད་དུ་ཚད་མཐོ་ཤོས་ཀྱི་བློས་གཏོང་། ཚེ་སྲོག་བློས་གཏོང་དགོས་ཀྱི་ཡོད་པ་ཡིན་ནའི་བློས་གཏོང་ཡག་གི་ཆོད་སེམས་ཡོད་པ། བློས་གཏོང་ཡག་དེ་ཡང་མནར་གཅོད་ཆེ་ཤོས་དང་ན་ཟུག་ཆེ་ཤོས་ཀྱི་སྒོ་ནས་བློས་གཏོང་ཡག་གི་ཆོད་སེམས་དང་གདེང་ཚོད་ཡོད་པ་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ར་སྤྲོད་བྱས་ཚར་བ་རེད། དེ་ང་རང་ཚོ་བློ་ཕམ་ཡག་ཅིག་རེད་པས་ཟེར་ན་རེད། ཕངས་སེམས་སྐྱེ་དགོས་ཡག་ཅིག་རེད་པས་ཟེར་ན་རེད། ང་ཚོའི་ན་ཟུག་ཅིག་རེད་པས་ཟེར་ན་རེད། ང་ཚོའི་མིག་ཆུ་ཅིག་རེད་པས་ཟེར་ན་རེད། ཡིན་ན་ལས་ང་རང་ཚོ་མིག་ཆུ་གཏོང་ནས་བསྡད་ན་ལ་ད་ཡ་ཡོད་མ་རེད། ང་ཚོ་ན་ཟུག་གི་འཁུན་སྒྲ་སྒྲོག་བྱས་ནས་བསྡད་བཞག་ན་ལ་ད་ཡ་ཡོད་མ་རེད། ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གཅེས་སྲོག་ཤོར་བའི་གི་ན་ཟུག་བྱས་ནས་དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་མི་ས་ཡ་2ལྷག་གི་ཚེ་སྲོག་ཤོར་བའི་གི་ཤ་འཁོན་དེ་བརྗེད་མེད་ལ་བརྡ་ལན་གཅིག་གི་ཆེད་དུ་ང་དོན་གྲུབ་ལྷ་དར་དེ་རིང་འདིར་ལངས་ནས་བསྡད་ཡོད། དེ་ནང་བཞིན་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་འཛམ་གླིང་ཡུལ་གྲུ་ག་བ་ལ་ཡོད་པ་ཡིན་ན་ལས་ང་བོད་པ་ཡིན་ལབ་ཡ་གི་སྤོབས་པ་བྱེད་པའི་དུས་ཚོད་ཅིག་རེད། འདི་ང་རང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་མི་གཅིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་བོད་ཀྱི་བུ་ཕྲུག་ཅིག་ཡིན་པའི་སྤོབས་པ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་མཉམ་དུ་ལངས་ཡོང་བའི་གི་སྙིང་སྟོབས་དེ། ཁོ་རང་གིས་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱེད་ཡག་གི་ཆོད་སེམས་དེ། དེའི་ལོ་རྒྱུས་དེ་དང་དེའི་བློས་གཏོང་དེ་གི་དགྲ་བོ་རྒྱ་ནག་ཡིན་པ་ཡིན་ན་ལས་ད་ལྟ་སྙིང་རྩ་འདར་དགོས་ཡག་གི་དུས་ཚོད་ཅིག་ལ་བསྡད་ཡོད་རེད། དེ་ང་རང་ཚོས་ཧ་གོ་དགོས་ཀྱི་རེད། ང་རང་ཚོ་ད་ལྟ་རྒྱལ་ཁབ་ཤོར། འཛམ་གླིང་གི་རྒྱལ་ཁབ་འདྲ་མི་འདྲ་ལ་ང་ཚོ་ཁ་འཐོར། དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱི་དབུ་སྐྲ་དཀར་པོ་ལ་ཆགས་འགྲོ་གི་ཡོད་པ་ཡིན་ནའི་ང་ཚོའི་སྙིང་སྟོབས་ཤི་ཡོད་མ་རེད། ང་ཚོ་ད་དུང་མུ་མཐུད་ནས་འཐབ་རྩོད་བྱེད་ཡག་གི་ཆོད་སེམས་བརྟན་པོ་ཅིག་ཡོད་པ་གི་འདུ་ཤེས་ཅིག་གི་ཐོག་ནས། འགན་སེམས་ཅིག་གི་ཐོག་ནས། སྙིང་སྟོབས་ཅིག་གི་ཐོག་ནས། རེ་བ་ཅིག་གི་ཐོག་ནས་ང་ཚོ་འདིར་ལངས་ཀྱི་ཡོད་རེད། འདི་ང་རང་ཚོ་གི་མདུན་ལམ་རེད། འདི་རྒྱུན་སྐྱོང་དགོས་ཀྱི་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་དེ་ཞག་49སོང་ཚར་བའི་རྗེས་ལ་བརྗེད་སོང་བ་མ་ཡིན་པ། ལོ་མཆོད་གཏོང་ཚར་བའི་རྗེས་ལ་བརྗེད་སོང་བ་མ་ཡིན་པ། ད་གིན་གོང་ལ་གསུངས་པ་ནང་བཞིན་སྐར་མ་6བྱས་པའི་གི་ཞལ་ཆེམས་དྲང་མོ་དེ་ང་རང་ཚོའི་མི་ཚེ་གི་བརྒྱུད་རིམ་གྱི་ནང་ལོགས་ལ་སོ་སོའི་བུ་རབས་ཚ་རྒྱུད་ལ་རྩིས་འཕྲོད་དགོས་ཡ། སོ་སོའི་ཉི་མ་རེ་རེ་གི་བྱ་བ་དང་སྤྱོད་ལམ་བསམ་བློ་དང་འདུ་ཤེས་ཀྱི་ནང་ལོགས་ལ་ཁོ་རང་གི་ཞལ་ཆེམས་དེ་ང་ཚོས་དྲན་དགོས་ཡ། དེ་དྲན་པའི་ཐོག་ནས་ང་རང་ཚོ་གི་འགན་འཁྲི་སྒྲུབ་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ཞུ་ཡ་དང་། དེ་ནས་མཐའ་མ་དེ་ལ། ད་འདི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ཆ་རྐྱེན་ང་རང་ཚོ་བརྙན་ལམ་ལ་མཐོང་བསྡད་ཡ་དེ། རྒྱལ་གཅེས་པ་སངས་རྒྱས་སྐྱབས་ལགས་ཀྱིས་ཁོ་རང་ཚོ་མི་གཅིག་མ་གཏོགས་མེད་པ་ཡིན་ན་འདྲ། ཁོ་རང་གི་མཉམ་དུ་མི་གཉིས་གསུམ་མ་གཏོགས་མེད་པ་ཡིན་ན་འདྲ། མུ་མཐུད་བྱས་ནས་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ཨ་མའི་བུ་རྒོད་ཅིག་ཡིན་པའི་གི་སྙིང་སྟོབས་དེ་བསྐྱེད་བྱས་ནས། བོད་ཀྱི་རྒྱལ་དར་དེ་དང་སོ་སོའི་དབུ་ཁྲིད་ཀྱི་སྐུ་པར་དེ་ཟིན་བྱས་ནས་ངོ་རྒོལ་བྱས་ནས་བསྡད་པ་རེད། དེ་བོད་གངས་ཅན་པའི་བུ་ཕྲུག་ཅིག་གི་སྙིང་སྟོབས་ལབ་ན་འདྲ། རྒྱལ་ཞེན་ལབ་ན་འདྲ། རིགས་ཞེན་ལབ་ན་འདྲ། མི་ཚེའི་རིན་ཐང་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་དོན་གྲུབ་ལྷ་དར་བོད་པ་ཅིག་ཡིན་པའི་ངོས་ནས་ངས་ཁོ་རང་དང་ད་ལྟ་བར་དུ་ཁོ་རང་ལ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ལྟའི་ཆ་ལ་ནིའུ་ཡོག་དང་རྡ་རམ་ས་ལ་གཙོས་པའི་གི་འཛམ་གླིང་གི་ཡུལ་གྲུ་གང་ས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དབུས་དང་ས་གནས་ཀྱི་ཛ་དྲག་གི་ལས་འགུལ་མུ་མཐུད་ནས་འགྲོ་བཞིན་པའི་བརྒྱུད་རིམ་ནང་ལོགས་ལ། རྒྱ་ཆེའི་མི་མང་གིས་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་སྐྱོང་བའི་ཐོག་ནས། དཔའ་བོ་བློ་དགའ་ལགས་ཀྱི་སྙིང་སྟོབས་སེམས་ལ་བཞག་པའི་ཐོག་ནས། ལས་འགུལ་ཡོད་ཚད་ལ་རྒྱབ་སྐྱོར་མཉམ་ཞུགས་གནང་བསྡད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། དམིགས་བསལ་ས་ཆ་འདི་ལ་ལོ་མང་པོ་ཅིག་གི་རིང་གོང་ལ་ས་གནས་གཞོན་ནུ་མུ་མཐུད་གནས་ཡ་ལ་དཀའ་ལས་མང་པོ་བྱུང་། རྒྱུན་ལས་རག་མི་རག་གི་གནད་དོན་མང་པོ་བྱུང་བའི་བརྒྱུད་རིམ་ནང་ལོགས་ལ། ད་ས་གནས་སོ་ནམ་ལ་གཙོས་པའི་གི་ད་མུ་མཐུད་བྱས་ནས་ད་ལྟ་དཔའ་བོ་ལགས་རེད། ད་ཁོང་ཚོ་གི་མུ་མཐུད་བྱས་ནས་ས་གནས་གཞོན་ནུ་འདི་མུ་མཐུད་ནས་ཟིན་བསྡད་པ་དེ་ང་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་ཅིག་དང་ད་ལྟ་ཚོགས་མི་ཅིག་ཡིན་པའི་ངོས་ནས་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་མཐའ་མ་ངས་འབོད་སྐུལ་ཞུ། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་བྱེ་བྲག་པ་སྒྲིག་འཛུགས་བྱེ་བྲག་པ་ལ་ལྟ་སྟངས་ག་རེ་ཡོད་མེད་ལ་མ་ལྟོས་པའི་བསམ་ཚུལ་མཐུན་མིན་ལ་མ་ལྟོས་པའི་ང་ཚོ་གི་སྤྱི་ཚོགས་འདི་དང་འཐབ་རྩོད་འདི་མུ་མཐུད་གནས་དགོས་ཀྱི་ཡོད་རེད། དེ་གནས་ཡ་ལ་ང་ཚོའི་བོད་གཞུང་བོད་མིའི་སྒྲིག་འཛུགས་ང་ཚོ་གི་གུས་བཀུར་རྒྱབ་སྐྱོར་འགྱུར་བ་མེད་པ་དགོས་ཡ། ས་གནས་འདི་ལ་བོད་ཀྱི་དགོས་ཡ་གལ་ཆེན་པོ་ཡིན་པའི་ཆ་ནས། མ་འོངས་པ་གཞོན་ནུའི་རྒྱུན་ལས་རྒྱལ་བའི་གི་སྐབས་མཚམས་ལ་ཁྱེད་རང་ཚོ་ཕ་མ་ཚོ་གིས་སོ་སོའི་བུ་ཕྲུག་དེ་ཚོ་གཞོན་ནུའི་ས་གནས་རྒྱུན་ལས་ཀྱི་ནང་ལོགས་ལ་ཡར་བཏང་ཡ་དང་གཞོན་ནུའི་ཚོགས་མི་བཟོ་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཁེ་ཕན་ཞིག་མ་རེད། དེ་ང་རང་ཚོ་བོད་མིའི་མདུན་ལམ་བོད་འཐབ་རྩོད་ཀྱི་ཆེད་དུ་སྒྲིག་འཛུགས་འདི་ངེས་པར་དུ་གནས་དགོས་ཀྱི་ཡོད་པའི་ཆ་ནས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གཙོས་པའི་འཐབ་རྩོད་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱི་བདེ་རྩ་དང་འབྲེལ་བ་ཡོད་པའི་བོད་པའི་རྡོག་རྩ་གཅིག་སྒྲིལ་དང་འབྲེལ་བ་ཡོད་པའི་ཚོགས་པ་སྒྲིག་འཛུགས་ཀྱི་ལས་གནས་ཀྱི་ནང་ལོགས་ལ་ང་ཚོའི་གཞོན་སྐྱེས་ཚོ་མུ་མཐུད་ཡར་སྐྱེད་སྲིང་བྱེད་དེའི་ནང་ལོགས་སླེབས་དགོས་ཡ་འདི་ང་ཚོའི་འཐབ་རྩོད་རྩིས་བྱེད་སྟངས་བྱེད་དང་འཐབ་རྩོད་རྒྱུན་སྐྱོང་བྱེད་སྟངས་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཕ་མ་ཚོ་གིས་དེ་སོགས་ཀྱི་ཐོག་ལ་དེ་ནི་ངེས་པར་དུ་མ་འོངས་པ་ཅིག་སོ་སོའི་བུ་ཕྲུག་ལ་སློབ་གསོ་རྒྱག་སེམས་ཤུགས་སྤར་ཡ་རྒྱབ་སྐྱོར་བྱེད་ཡ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནས་ངས་ད་ཁ་སང་ས་ཆ་མང་པོ་ལ་ངས་ཞུ་བ་ཡིན། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ། བོད་པའི་རིག་གཞུང་བདག་པོ་རྒྱག་སྐོར་ལ་ཤུགས་ཆེན་པོ་གསུངས་ཡོད་རེད། རིག་གཞུང་གི་སྲོག་རྩ་དེ་སྐད་དང་ཡི་གེ་ཆགས་ཀྱི་ཡོད་རེད། ངས་ཁ་སང་ཞུ་རྒྱུ་བྱུང་། ད་ང་ཚོ་གི་དཔའ་བོའི་ཞལ་ཆེམས་སྒྲུབ་ཡ་ཉི་མ་རེ་རེ་གི་ནང་ལོགས་བྱེད་ཡ་ཡོད་པ་དེ་ག་རེ་ལབ་ན། ཕ་མ་ཚོ་གི་སོ་སོའི་བུ་ཕྲུག་གི་བསམ་བློ་དེ་བོད་པ་ཅིག་གི་བསམ་བློ་བཟོ་དགོས་ཡ། བོད་པའི་རྒྱལ་ཞེན་ཡོད་པ་ཅིག་བཟོ་དགོས་ཡ། ང་ཚོའི་བུ་ཕྲུག་ཚོ་གི་ཁ་དང་ལྕེ་ལེ་དེ་བོད་པའི་ཁ་དང་ལྕེ་ལེ་ཅིག་བཟོ་དགོས་ཡ། བོད་སྐད་བོད་ཡིག་དང་བོད་པའི་རྒྱལ་རབས་དེ་རྩིས་ཡག་པོ་ཅིག་སྤྲད་དགོས་ཡ་དེ། ད་འཐབ་རྩོད་རྩིས་སྤྲད་སྟངས་ཀྱི་ད་ཚད་མཐོ་ཤོས་ཀྱི་གོ་རིམ་དེ་རེད། དེ་ཉི་མ་རེ་རེ་ང་ཚོ་གི་ལག་ལེན་བསྟར་ཡ་ཡོད་རྒྱུ་འགན་འཁུར་ཡ་ཡོད་རྒྱུ་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་སོ་སོའི་བུ་ཕྲུག་གཟའ་མཇུག་གི་སློབ་གྲྭ་ལ་བཏང་གི་མིན་ན། ད་དཔའ་བོ་བློ་དགའ་ལགས་ཀྱི་ཐུགས་རེ་དང་ཁ་ཆེམས་འགྲིག་པའི་ཐོག་ནས་ད་ནས་བཟུང་སྟེ་གཟའ་མཇུག་གི་སློབ་གྲྭ་ལ་གཏོང་དགོས་ཡ། སོ་སོའི་ནང་ལ་བུ་ཕྲུག་ཚོ་ལ་བོད་སྐད་བོད་ཡིག་བསླབ་དགོས་ཡ་དེ། ད་དཔའ་བོའི་ཞལ་ཆེམས་ནང་ནས་ད་གལ་ཆེ་གྲས་ཅིག་རེད། བོད་མི་རིགས་གསོན་པོ་བྱས་ནས་གནས་ཡག་གི་ཐབས་ལམ་དེ་ཡང་དེ་རེད། ང་ཚོའི་འཐབ་རྩོད་རྒྱུན་སྐྱོང་སྟངས་དེ་ཡང་དེ་རེད། དེ་ཚང་མ་གི་དེ་ནི་ཐུགས་ཁུར་བྱེད་རོགས་གྱིས་ཞུ་དགོས། བཀའ་དྲིན་ཆེ། ཨ་ནི་ད་ང་ཚོ་མུ་མཐུད་ནས་གི་ད་སྐད་འབོད་ཁ་ཤས་རྒྱག་ཡིན། ཨ་ནི་དེ་ནས་ད་ཆུ་ཚོད་5་དང་ཕྱེད་ཀ་གོང་བཞག་དགོས་དེ་རེད། ད་ས་གནས་ཡིན་ད། China out of Tibet now! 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 Tibet belongs to! Tibet belongs to! Tibet belongs to! Justice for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 ! China out of Tibet now! China out of Tibet now! China out of Tibet now! Tibet belongs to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 ! Justice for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 ! China free Tibet. 170 Tibetans self-immolated. For free Tibet. 170 Tibetans self-immolated. For free Tibet. Stop genocide in Tibet. Stop genocide in Tibet. Stop genocide in Tibet. Stop killing in Tibet. Stop killing in Tibet. Stop killing in Tibet. Canada, don't trust communist China. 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 It's TIB to Tibet, not, it's TIB to Tibet. 170 Tibetans self-immolated for free Tibet. 170 Tibetans self-immolated. Justice for. Justice for. Tibet belongs to. རུའི་ནང་ལོགས་ལ་མཉམ་ཞུགས་བྱས་ནས་ག་དུས་ཡིན་ན་ཡོད་ཡོད་པ་རེད་བ། དེ་འདྲའི་ས་ནས་ཚིག་གཅིག་གཉིས་ཀྱིས་འདི་ནས་ཅིག་ཞུ་རོགས་བྱེད་ཟེར་ཞུ་ཡིན། ཧ་ལོ། ང་བོད་པ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། ང་བོད་པ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། China out of Tibet now. China out of Tibet now. Tibet belongs to Tibet. Tibet belongs to Tibet. Tibet is not part of China. Tibet is not part of China. Tibet is not part of China. ལགས་སོ། ད་དེ་རེད། ཨ་ནི་ད་གྲོགས་རོང་གྲོགས་ད་དགྲ་བོ་རྒྱ་མི་ཡི་རྒྱུ་མཚན་འདི་ལ་དེ་རེད། འཛོམས་དགོས་པའི་ག་གཙོ་བོ་འདི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ག་ཁོང་གི་བོད་རང་བཙན་གི་ཆེད་དུ་སྐུ་ལུས་མེ་སྲེག་གནང་བ་དེའི་དོན་རྐྱེན་ལ་བརྟེན་ནས་ང་ཚོ་འདི་ལ་འཛོམས་པ་དེ་ཆགས་ཀྱི་ཡོད་རེད། གཞོན་ནུ་ལྷན་ཚོགས་འགོ་ཁྲིད་ནས་ད་བློ་དགའ་དང་ང་ཚོ་ལ་འབྲེལ་བ་འདི་བལྟས་པ་ཡིན་པ་ཡིན་ན་ད་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ནས་ཧ་ཅང་གི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ག་འཐབ་རྩོད་དེ་བོད་རང་བཙན་གི་འཐབ་རྩོད་འགོ་ནས། བློ་དགའ་ངས་ནི་ངོ་ཤེས་དེ་དང་པོ་ག་དུས་ཤེས་ཀྱི་ཟེར་ན་2008ཀྱི་ལོ་སྤྱི་ཟླ་3པའི་གི་ཏ་རིག་12ལ་ངོ་ཤེས་སོང་། དེ་ངོ་ཤེས་ས་དེ་ག་བར་ཤེས་ཟེར་རྒྱ་མིའི་གཞུང་ཚབ་ལ་ངོ་ཤེས་རེད། བོད་ནང་ལོགས་ལ་ཡར་ལ་ཞི་རྒོལ་ཆེན་པོ་གི་ལས་འགུལ་སྤེལ་དུས་ང་ཚོ་གི་ནིའུ་ཡོག་ནང་ལོགས་ཡར་ལ་ཨ་ནི་ལས་འགུལ་སྤེལ་དུས་སྤྱི་ཟླ་3པའི་གི་ཨ་ནི་ཚེས་12ཉིན་པ་དེ་ལ་རྒྱ་མིའི་གཞུང་ཚབ་ལ་ངོ་རྒོལ་བྱས་འདུག་དེ་དུས་ངོ་ཤེས་པ་རེད། ད་དེའི་བརྒྱུད་རིམ་དེའི་ནང་ལ་ཡང་ལོ་20རིང་དེ་ལ་ཨ་ནི་ངེད་གཉིས་འཐབ་རྩོད་མཉམ་རུབ་ཐོག་ནས་ད་འགྲོ་བསྡད་པ་རེད། ད་ང་ཚོ་ནིའུ་ཡོག་ལ་བློ་དགའ་ལ་དེ་འདྲའི་འབྲས་བུ་ཡོད་དེ་ངེད་ཅིག་གི་མི་ཉུང་ཤས་ཅིག་ཡོད་རེད་ད། ད་བློ་དགའ་མགོ་ལ་འགྲེལ་བཤད་ཅིག་རྒྱག་དགོས་པ་ཡིན་ན་བློ་དགའ་གི་མི་ཚེ་འདི་ནང་ལ་བློས་གཏོང་ག་རེ་བྱས་མེད། ག་རེ་དོན་དག་ལ་བློས་གཏོང་ཡིན་མིན་དེ་ད་དངོས་གནས་ང་ཚོ་ལ་ལྷག་པ་ཅིག་འགྲེལ་བཤད་རྒྱག་ཐུབ་མཁན་དེ་ད་ཧ་ལམ་ཡོད་མ་རེད་ཟེར་ལབ་ན་ང་ཚོ་ཁ་ཧམ་པ་ཚ་གི་མ་རེད། ང་ཚོ་ལབ་ཆོག་གི་རེད་དྲན་གྱི་འདུག་དེ་ཡིན་དུས་དཔའ་བོ་བློ་དགའ་ང་ཚོ་འདྲ་ཡིན་ན་ང་འདྲ་ཡིན་ན་ང་ཚོ་ངའི་མཉམ་ལ་ངེད་གཉིས་བོད་རང་བཙན་གང་འགྲོ་ཨ་རིའི་ནང་ལོགས་ལ་ཐེངས་མ་གསུམ་བཟོ་མྱོང་ངེད་གཉིས་ཨ་རིའི་ནང་ཁུལ་ལ། དེ་འདྲ་ལ་ད་མཉམ་ལ་བཟོ་མྱོང་། དེ་འདྲ་ལ་ད་འགོ་ཁྲིད་པ་མཉམ་ལ་བཟོ་གི། བསྟན་འཛིན་དབང་འདུས་ལ་མཉམ་ལ་བཟོ་མྱོང་རེད། ང་མཉམ་ལ་བཟོ་མྱོང་གི་རེད། དེ་མ་ཡིན་པ་ལ་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ཀྱི་ཐོག་མར་ནིའུ་ཡོག་བཙུགས་པའི་སྐབས་དེ་ལ་ངེད་གཉིས་རྒྱུན་ལས་མཉམ་ལ་བཟོས་པ་ཡིན། ལོ་གསུམ་ཙམ་བཟོས། དེ་ཤུལ་ལ་ཁོ་རང་དགོངས་པ་ཞུས། མདོ་ཁམས་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ཡར་ལ་རྒྱུན་ལས་ལོ་གཉིས་བཟོས་པ་རེད། དེ་ཤུལ་ལ་ཁོ་རང་ཆུ་བཞི་སྒང་དྲུག་རྒྱུན་ལས་བཟོ་ཚར་ཞུ་གི་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་རྒྱུན་ལས་དེ་བཟོས་ཚར་དུ་ཞུ་གི་དེ་ལ་དེ་ཁོང་ཚོ་རྙོག་དྲ་འདྲ་བྱུང་ལ་དེ་ཚོ་གྲ་མ་འདྲ་ཟླ་བ་གསུམ་ཙམ་མ་གཏོགས་བྱེད་ཐུབ་ཡོད་མ་རེད། ཁོ་རྒྱུན་ལས་ཆ་ཚང་འཕོ་འགྱུར་གཏོང་དགོས་གནས་སྟངས་དེ་བྱུང་བ་རེད། བྱུང་བ་རེད། དེ་ག་གཞོན་ནུ་དེ་སླར་ཡང་ཁོ་རང་ལོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལོ་གཉིས་ཡང་བསྐྱར་བཟོས་པ་རེད། བློ་དགའ་ཁོ་རང་མི་ཚེ་ལོ་20འདིའི་རིང་ནང་ལ་ཡར་ལ་བོད་རང་བཙན་གྱི་འཐབ་རྩོད་ཁོ་ན་མ་གཏོགས་གཞན་བསམ་བློ་གང་ཡང་མེད་མཁན་མི་ཅིག་རེད། ད་ཁོ་རང་ཨ་ནི་མཐའ་མ་དེ་ལ་གདམ་ཁོ་རང་ག་རེ་བརྒྱབ་པ་རེད་ཟེར་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདི་ཡིན་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རང་བཙན་གྱི་ཆེད་དུ་ལ་རང་ལུས་མེར་སྲེག་གཏོང་བ་རེད། དེ་གཏོང་དགོས་ཡག་གི་རྒྱུ་མཚན་དེ་འཛམ་བུ་གླིང་གི་ལས་ཁུངས་ཨ་མ་དེ་ནིའུ་ཡོག་ལ་ཡོད་ཙང་། འཛམ་བུ་གླིང་ལ་ང་ཚོ་དེ་རྒྱ་བོད་གཉིས་དེ་ཐ་དད་ཡིན་ས། བོད་བོད་ཡིན་ད། རྒྱ་རྒྱ་ཡིན་ད་ཟེར། དེ་ཡིན་དུས་དགྲ་བོ་གིས་ང་ཚོ་གི་བཙན་གནོན་དང་བཙན་འཛུལ་བྱས་ནས་ང་ཚོ་ད་ལྟ་བཙན་གནོན་བཙན་འཛུལ་བྱས་ནས་འོག་ལ་བསྡད་བསྡད་ད་ཟེར། ང་ཚོ་བོད་དུ་ལོ་རྒྱུས་ཐོག་ལ་རང་བཙན་གཙང་མ་ཡིན་ད་ཟེར། ད་འཛམ་བུ་གླིང་ང་ཚོ་བདེན་པ་ལ་ཁ་གྲག་ཤོག་ད་ཟེར། ད་འཛམ་བུ་གླིང་ཡང་གཉིད་སད་ཤོག་ད་ཟེར། ང་ཚོ་བོད་པ་དེ་བདེན་པ་ཡིན་ད་ཟེར། འཛམ་གླིང་གི་འགྲོ་བ་མི་ཡི་ཐོག་ཏུ་ཅིག་བདེན་པ་སྐད་ཆ་ངེས་ནས་བཤད་གི་ཡོད་ན། ད་ང་ཚོ་བོད་པ་ལ་ཆ་ཤོག་ད་ཟེར། ད་དེ་རེད། ད་ངས་དེ་རེད། ཁྱོད་རང་ཚོ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁྲིད་ལ་ངེད་ཀྱི་རང་ལུས་མེར་སྲེག་གཏོང་བ་དེ་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ངས་གཏོང་གི་ཡོད་ད་ཟེར་འཛམ་བུ་གླིང་ནས་བརྡ་བསྟན་ཡོད་རེད། བོད་ནང་ལོགས་ལ་དཔའ་བོ་166་གི་རང་ལུས་མེར་སྲེག་གཏོང་ཡོད་རེད་འདུག་གོ། འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་འདི་འདྲའི་ཐོག་ལ་ཡ་ལ་ང་ཚོ་ཁྱབ་བསྒྲགས་འགྲོ་ཡ་འདུག་གསར་འགྱུར་ལས་ཁུངས་ལ་ཐོན་ཡ་འདུག་དེ་འདྲའི་ཅིག་ཤུགས་ཆེན་པོ་བྱེད་ཐུབ་ཡོད་མ་རེད། བྱེད་མ་ཐུབ་ཡ་ཇི་ལྟར་བྱས་དགྲ་བོ་རྒྱ་མི་གི་བཙན་གནོན་འོག་ལ་དེ་ཡིན་དུས་དེ་རྒྱལ་གཅེས་དཔའ་བོ་བློ་དགའ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདི་རྩ་ལ་རང་ལུས་མེར་སྲེག་གཏོང་བ་དང་གི་གེ་ཡོད་མ་རེད། ཧ་མི་གོ་ཡ་གེ་གེ་ཡོད་མ་རེད། སྐད་ཆ་བཤད་ས་གང་ཡང་མེད་པ་ཅིག་བཟོས་བཞག་ཡོད་རེད། ཁོ་རང་ཐག་བཅད་བཞག་ཡོད་རེད། དམངས་གཙོ་མི་འདུག་རང་དབང་མི་འདུག་ཆོས་ཕྱོགས་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་ཡིན་ན་སྐུ་པར་ཞོག་གཅིག་གི་མི་འདུག་ཟེར་ལབ་ཡ་དེ་ཡོངས་སུ་རྫོགས་པ་དེ་བོད་རང་བཙན་མེད་ནས་ང་ཚོ་ཆགས་སུ་མེད་པ་ཆགས་སོང་རེད་ད། ཨ་ནི་ཁ་ཤས་ཀྱིས་བོད་རང་བཙན་ཡོད་རེད་བས་ཟེར་སྐད་ཆ་རེད། བོད་རང་བཙན་ང་ཚོ་ཡོད་རེད་ད། བོད་རང་བཙན་ཤོར་སོང་རེད་ཟེར་ང་ཚོ། ད་ང་ཚོ་བོད་རང་བཙན་ཤོར་སོང་ད་ཟེར་རེད་བ། ད་དེ་དེ་གླེང་དགོས་དུས་ཟེར་ལག་གཉིས་དེ་ཐལ་མོ་སྦྱར་ནས་ཁོ་རང་ངས་ཡི་གེ་སྤེལ་རོགས་བྱོས་ཟེར། ད་ཁོ་རང་ཁ་ཅིག་མཐའ་མ་དེ་དེ་རེད། དེ་ཡིན་དུས་ཨ་ནི་ང་ཚོ་བོད་པ་ནང་ཁུལ་ལ་གནང་ཡ་དེ་ནང་ཁུལ་རྩོད་པ་རྒྱག་ཡ་དེ་མ་རེད་ད་ཟེར། ང་རང་ཚོ་བོད་པ་ནང་བོད་མི་ཡོངས་སུ་རྫོགས་པ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་རང་བཙན་ལ་ཁ་ཕྱོགས་ལ་འགྲོ་དགོས་རེད། ང་ཤོག་བུ་གི་ཁ་ཤས་ཟེར་ལ་རྣམ་ཤེས་ཟེར་ལ་དེ་ཡིན་ད་ཟེར། ད་ང་རང་ཚོ་ལ་ལས་འགན་སྤྲད་རེད། དེ་ང་རང་ཚོ་ཆ་ཚང་ལ་སྦྱིན་པ་ལ་ང་རང་ཚོ་ཆོལ་ཁ་གི་དཀའ་ངལ་མ་རེད། དེ་ཡིན་དུས་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་གྱི་སླར་གསོ་ཆེད་དུ་ཡོངས་སུ་རྫོགས་པ་བློས་གཏོང་རྒྱུ་དེ། ནང་ཡར་ལངས་ནས་མི་ས་མ་འགྲོ་ལ་ང་རང་ཚོ་བསམ་བློ་ནང་ལ་སོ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 ་གི་བོང་གུ་ལ་ལག་པ་རྒྱག་ནས་བསམ་བློ་གཏོང་དགོས་ཡ་དེ་རྩིས་རྒྱག་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ། ད་ལྟ་གནས་སྟངས་འདི་རིགས་ཅིག་ལ་ང་ཚོ་བོད་པ་སྤྱི་ཚོགས་ལྷག་པར་དུ་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་དེ་འཕོ་འགྱུར་ཤུགས་ཆེན་པོ་འགྲོ་བ་འདི་ག་ད་ང་ཚོ་གི་དེ་ལས་བབ་པའི་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་གོམ་པ་སྤོ་ཐུབ་དགོས་ཡ་དེ་ང་རང་ཚོ་གི་ལས་འགན་ཆེ་ཤོས་ནང་ཆེ་ཤོས་དེ་རེད། ལུང་པ་ཕྱོགས་ཚང་གི་གཅིག་ལ། ཆབ་སྲིད་ཟེར་མཁན་དེ་འཕོ་འགྱུར་འགྲོ་བ་སྐབས་དེ་གོ་སྐབས་མ་ཤོར་ཡ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ང་ཚོས་འདི་གོ་སྐབས་དེ་མ་ཤོར་བ་ཐོག་ནས། ད་འགོ་དཔོན་པོ་ཡ་དེ་ང་ཚོ་བཀའ་ཤག་གཙོས་པའི་སྤྱི་འཐུས་གྲོས་ཚོགས་གཙོས་པའི་རིགས་གི་དཔོན་པོ་ཡིན་ཟེར་ཉམས་ཚེ་བསྡད་མ་བསྡད་པ་དེ་སྤྱི་འཐུས་མདོ་ལ་མ་དན་ནས་མི་མང་མཉམ་ལ་འགོ་ཁྲིད་ནས་ལས་འགུལ་སྤེལ་དགོས་ཡ་དེ། གསུང་རོགས་གནང་ཟེར་ནས་དེ་ཞུ་ཡས། ཨོ། དུས་ཚོད་གང་ཉུང་ཉུང་ཅིག་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་དེ་རིང་དེ་ཁེ་ན་ཌ་ལ་ང་ཚོ་ནིའུ་ཡོག་ནས་རང་བཙན་འཐབ་རྩོད་པ་གསུམ་དེ་སླེབས་བསྡད་རེད། དེ་དེ་རིང་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་ཀྱི་ཞེ་དགུ་དང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བདུན་ཚིགས་བཞི་པ་མཉམ་དུ་འཁེལ་བསྡད་ཡོད་ཙང་དེའི་ས་གནས་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་རང་བཙན་འབྲེལ་མཐུད་ལས་འགུལ་ལྷན་ཚོགས་ཀྱི་གོ་སྒྲིག་ཟུང་འབྲེལ་གྱི་ཐོག་ནས་དེ་གངས་ཅན་སྤྱི་ཚོགས་གླིང་ལ་ཡ་གོ་སྒྲིག་ཞུ་གི་ཡོད་ཙང་ཨ་ནི་དེ་ལ་སླེབས་པའི་ཞོར་ལ་ཁེ་ན་ཌ་གི་ད་ལྟ་ས་གནས་གཞོན་ནུ་གི་ལས་འགུལ་དེ་ལ་ང་ཚོ་འདུག་མཉམ་ཞུགས་བྱས་རྗེས་འདུག་སླེབས་ཡོང་བ་རེད། དེ་ཡིན་དུས། རྒན་ལྷ་བཟང་ཚེ་རིང་ལགས་སྤྱིར་བཏང་དེ་མ་མཁྱེན་པ་ཡོད་མ་རེད། རྒན་ལགས་འདྲ་བོ་བྱས་ན་རྡ་རམ་ས་ལ་ལ་ཡ་བར་སྐབས་གཅིག་ནས་དེ་ནས་མི་ཚོ་གི་མཐོང་ཚུལ་ནང་ལོགས་ལ་ཡ་གཅིག་ཁ་སྟབས་སྐྱོ་བོ་འདྲ་བོ་ཅིག་ཡར་ཡར་འགྲོ་མར་མར་འགྲོ་བདག་པོ་མེད་དེ་ཉིད་ཀྱི་ཉམ་ཐག་པོ་གི་གནས་སྟངས་མང་པོ་ཆགས་ཡོད་རེད། འདི་ཚོ་ལྟ་བ་ཡིན་ན་ཧང་སང་གི་སེམས་པ་སྐྱོ་བའི་གི་གནས་སྟངས་ཅིག་ཡོད་རེད། ཡིན་ནའང་དེ། ཟ་རྒྱུ་འཐུང་རྒྱུ་མེད་པ་དང་སྒེར་གྱི་དཀའ་ངལ་དང་འདི་འདྲས་མེད་པ་རྩ་ནས་མ་རེད། རྒན་ལགས་འདྲ་བོ་བྱས་ན་མི་ཚེ་ཧྲིལ་པོ་བོད་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་ལམ་སྟོན་དེབ་རྩོམ་ལས་འགུལ་བྱེད་ཡག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་ཡིན་ན་ཡང་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡང་ད་ལྟ་གནའ་དེང་པར་ཁང་གི་ལས་རིམ་ནང་ལ་ཡང་རྒན་ལགས་འདི་འདྲས་ཞུས་ཡོད་བ། རྒན་ལགས་ལ་ཡང་གོ་གནས་མཐོ་པོ་མང་པོ་ཅིག་རག་ཀྱང་ཡིན་ན་རང་བཙན་རྩོད་ས་གི་ཁོར་ཡུག་མེད་ན་ཨ་ནི་རྒན་ལགས་ཀྱི་གོ་གནས་མ་ཤེས་པ། དེ་འདྲའི་གི་གནས་སྟངས་ཅིག་བ་ནི་གང་ལྟར་མི་ཚེ་མཐའ་མཇུག་བར་དུ་ལྟ་བ་ལངས་ཕྱོགས་མེད་པ་སྐྱོན་འཛུགས་འབུར་འཇོམས་ག་རེ་ཅིག་ཆགས་ཀྱི་ཡོད་ན་བོད་རང་བཙན་དེ་བློས་མ་བཏང་བསྡད་དེ་ཉིད་ཀྱི་རྒྱལ་གཅེས་དཔའ་བོ་ཅིག་ཆགས་ཀྱི་ཡོད་རེད། དེ་གི་ཞེ་དགུ་དང་ཨ་ནི་ཉེ་ཆར་གྱི་ང་རང་ཚོ་ད་ད་ལྟ་གོང་དུ་འགྲེལ་བཤད་ཚད་ལས་བརྒལ་བ་ག་རེ་ཞུ་དགོས་རེད། ཚད་དང་ལྡན་པ་མང་པོ་ཅིག་གསུངས་ཚར། ཡིན་དུས་ད་ལྟ་བེ་རི་སངས་རྒྱས་ལགས་ཀྱིས་གསུངས་པ། ད་ད་ལྟ་2026་བར་དུ་ལོ་ངོ་21་རིང་ལ་ཡ་ད་ང་ཚོ་ད་གིན་གསུངས་པ་ནང་བཞིན་ཕྱི་ལོ་2015་གི་གཡས་གཡོན་ལ་13་ནས་འགོ་བཙུགས་བྱས་གང་ལྟར་14་དང་15་གཡས་གཡོན་ལ་ནིའུ་ཡོག་རང་ལ་ཆ་བཞག་པ་ཡིན་ན། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་བོད་རང་བཙན་ལབ་ཆོག་གི་མ་རེད་ལབ་ཡ། གནོད་འཚེ་བྱུང་བ་དེ་ད་ཉེ་རབས་ཀྱི་གནས་ཚུལ་ཡིན་དུས་མང་ཆེ་གིས་མཁྱེན་གྱི་ཡོད་རེད། དེ་ད་ལྟ་ཡང་དྲ་རྒྱ་ཁག་ལ་བརྙན་དང་དེ་གའི་དུམ་བུ་ལྷག་བསྡད་ཡོད་རེད། དེའི་ནང་ལོགས་བརྙན་དེ་ཚོ་ནང་གཟིགས་པ་ཡིན་ན་དཔའ་བོ་བློ་དགའ་དང་ང་ཚོ་དེ་གའི་དེ་མདུན་ལ་ཐོན་བྱས་རྩོད་ཀྱི་རིམ་པ་ནང་ལ་ཡོད་རེད། བརྩེ་བ། རྒྱལ་ཁབ་ལ་ཞེན་ཁོག་མི་རིགས་ཀྱི་ལ་རྒྱ་བཟུང་བའི་ཐོག་ནས་བོད་མི་རིགས་ལ་མདུན་ལམ་ཅིག་དགོས་ཀྱི་འདུག་ན་རང་བཙན་ཁོ་ན་མ་གཏོགས་མི་འདུག་བསམ་བྱས། རང་བཙན་གྱི་ཆེད་དུ་དེའི་རྗེས་ལ་ཡ་ད་ནིའུ་ཡོག་ལ་གཞོན་ནུ་ཡིན་ན་དེ་ཕར་ལྟ་བ་བསྒྱུར་འགྲོ་དགོས་ཀྱི་འདུག་དེ་འདྲས་ཀྱི་དཀའ་ངལ་རིམ་པ་མང་པོ་འཕྲད་པ་རེད། དེ་ཚོ་ཚང་མ་ནང་ལ་ཡ་ང་ཚོ་གི་ག་ཞུ་དགོས་རེད། འབད་བརྩོན་ཞུས་ཡོད། དེ་ཞུ་ཡ་དེ་ད་ལྟ་ཞུ་བ་ནང་བཞིན་རྒྱལ་ཁབ་མི་རིགས་ཀྱི་ཞེན་ཁོག་ལ་རྒྱ་བརྩེ་བ་དང་འབྲེལ་བའི་ཐོག་ནས་བོད་རང་བཙན་དེ་བོད་པ་ལ་དགོས་ཡ་གི་ད་མདུན་ལམ་ཅིག་དགོས་ཀྱི་འདུག་ན། རྒྱལ་གཅེས་དཔའ་བོ་གིས་གསུངས་པ་ནང་བཞིན་བོད་རང་བཙན་ཁོ་ཐག་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་2020་ནས་2035་གི་ལོ་10་དེ། བོད་མི་ཡོངས་ལ་ཡང་བོད་རྒྱལ་ཁབ་སླར་གསོ་བྱེད་ཡ་དང་མ་འོངས་མདུན་ལམ་ཅིག་དགོས་ཀྱི་འདུག་ན། བོད་རང་བཙན་ནང་ལོགས་ལ་ང་ཚོས་འགན་ཅིག་འཁྱེར་ནས་ལས་ཀ་མ་བྱས་པ་ཡིན་ན། མ་འོངས་པ་ལ་བོད་མི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དཔའ་བོ་བློ་དགའ་གི་ཞལ་ཆེམས་ནང་ལོགས་ལ་ཡང་བོད་མི་ཚོ་གནས་སྟངས་ཡག་པོ་ཆགས། མོ་ཊ་ཉོས། ཁང་པ་ཉོས། གནས་སྟངས་ཡག་པོ་བྱེད་དུས་བོད་གཏིང་ཉེན་ཡོད་བསྡད་པ་མང་པོ་གཏོང་ཡ་དེ་ཁེ་ན་ཌ་ལ་སོང་ཡོད་རེད། བྱས་ཙང་ཨ་ནི། དེ་གཞིར་བཟུང་གིས་ད་ད་ལྟ་ཁོང་གི་བཀའ་སློབ་ནང་ལོགས་ལ། ངས་འདི་མཐའ་སྡོམ་འདི་བཞག་ཡིན། བོད་རང་བཙན། དཔའ་བོ་བློ་དགའ་རྒྱལ་ལོ། བོད་མིའི་སྙིང་སྟོབས་རྒྱལ་ལོ། དཔའ་རྒོད་ཚོའི་ཞལ་ཆེམས་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འོ་འདི། ཨ་ནི་ད་ང་ཚོ་མར་ཐུག་ནས་གི་དེ། ད་དུང་སྐར་མ་བཅུ་ཕྲག་ཅིག་འདུག་རོ། འདི་ལ་ང་ཚོ་ཡང་ད་ཞིབ་ཕྲ་ཆེན་པོ་ཅིག་འོ་ནས་གི། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། Tibet belongs to Tibetans. Who died for free Tibet? དཔའ་བོ་བློ་དགའ་རང་བཙན། Who died for free Tibet? དཔའ་བོ་བློ་དགའ་རང་བཙན། We will never forget. དཔའ་བོ་བློ་དགའ་རང་བཙན། We will never forget. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། རང་བཙན། རང་བཙན། བློ་དགའ་རང་བཙན། Who died for free Tibet? དཔའ་བོ་བློ་དགའ་རང་བཙན། Who died for free Tibet? དཔའ་བོ་བློ་དགའ་རང་བཙན། We will never forget. དཔའ་བོ་བློ་དགའ་རང་བཙན། Justice for. དཔའ་བོ་བློ་དགའ་རང་བཙན། Justice for. Justice for. དཔའ་བོ་བློ་དགའ་རང་བཙན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། Shame, shame. China shame. Shame, shame. Long live. His Holiness Dalai Lama. Long live. His Holiness Dalai Lama. Tibet belongs to. Tibet belongs to. Tibetans. Stop killing. In Tibet. In Tibet. Allow media. In Tibet. Allow media. His Holiness Dalai Lama. Long live. His Holiness Dalai To. Tibetans. Tibet belongs. Stop killing. In Tibet. Allow media. In Tibet. བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། Who died for free Tibet? Who died for free Tibet? We will never forget. We will never forget. རང་བཙན། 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 Stop erasing. Stop erasing. Stop genocide. Stop genocide. Who died for free Tibet? We will never forget. We will never forget. Justice for. བོད་ཀྱི་བདག་པོ། བོད་ཀྱི་བདག་པོ། What do we want? What do we want? Long live. Shame, shame. Shame, shame. Shame, shame. Long live. Tibet belongs to. Tibet belongs to. Who died for free Tibet? Who died for free Tibet? We will never forget. We will never forget. Justice for. Justice for. རང་བཙན། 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 170 for free Tibet. Who died for free Tibet? We will never forget. We will never forget. སྲིད་བློན་གི་ཨ་ནི་ཚིག་12་ཅིག་དེ་ཞུ་ཡ་ཡོད་ཟེར་གི་འདུག་ཨ་ནི་ང་ཚོ་འདི་རྗེས་མའི་གི་ཡང་སྐད་འབོད་ཆེན་པོ་ཡོད་པ་དེ་གི། July 2nd ར། སྤྱི་ཟླ་7་པ་གི་ཏ་རིག་2། དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་སྲེག་བཏང་གནང་ར། ཨ་ནི་སྤྱི་ཟླ་8་པ་གི་ཏ་རིག་2་དེ་ཟླ་བ་གཅིག་ཏག་ཏག་ཆགས་ཀྱི་ཡོད། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་སྐུ་མཆེད་ཁོ་རང་ཚོ་གི་སྤུན་ཀྱག་ཁོ་རང་ཚོས་ག་རེ་གསུངས་ཡོད་ལབ་ན། སྐད་འབོད་བྱེད་རོགས་གནང་ལབ་ནས་མི་མང་ལ་འབོད་སྐུལ་ཞུས་གནང་ཤག་འོ་དེ་ནང་བཞིན་ཨ་ནི་ང་རང་ཚོ་གི་SFT Toronto གི་ད་ལིཌ་བྱས་ནས་ར། ཨ་ནི་ང་རང་ཚོ་ཚོགས་པ་དྲུག་ས་གནས་གཞོན་ནུ་བུད་མེད་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་གཙང་དང་ཨ་ནི་མདོ་སྨད་བཅས། ཨ་ནི་འདི་ནང་བཞིན་CTAO ང་རང་ཚོ་ཚང་མ་གིས་ཆུ་ཚོད་10་དང་ཕྱེད་ཀ་ལ་Grange Park ལ་འཛོམས་གནང་ཡ་རེད། Grange Park། Grange Park ནས་ཕྱིན་ནས་ར། ང་ཚོ་གོམ་བགྲོད་བརྒྱབ་ནས་རྒྱ་མི་གཞུང་ཚབ་བར་དུ་དེར་སླེབས་ཡ་རེད། རྒྱ་མི་གཞུང་ཚབ་ལ་དེར་སླེབས་ནས་ཨ་ནི་ང་རང་ཚོ་ད་ལྟ་བར་དུ་ར། མི་ག་ཚོད་དཔའ་ཚོ་མི་ག་ཚོད་རག་སོང་། མི་བཞི། མི་བཞི་ར། མགོ་ཨུ་རི་བ་ནི་ར། Head Chef Protest ལབ་ཀྱི་རེད་བ། ད་ང་ཚོ་གི་མི་བཞི་ར་ར། འོ་དེ་ནང་ནས་བུ་མོ་གཉིས་འདུག་བུ་གཉིས། ཨ་ནི་ཁྱོད་རང་ཚོ་ལག་པ་ཤུགས་ཆེ་བརྡབ་རོགས་གནང་ར། སྙིང་རྗེ། ཁོ་རང་ཚོ་ལ་སི་པེ་ཤལ་བུ་མོ་དེ་ཚོ་ལ་ར། བུ་མོ་གཉིས་ཡོད་རེད། བུ་མོ་གཞོན་གཞོན་གཉིས་རེད། ད་བུ་མོ་གཞོན་གཞོན་གཉིས། བུ་མོ་གཞོན་གཞོན་གཉིས་དང་བུ་གཉིས་ར་ར། འདི་མགོ་ཨུ་རི་བ་ནི་མི་འདའ་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡོད་ལབ་ནི། འོ་འདི་ཁྱོད་རང་ཚོ་ངོ་ཤེས་མཁན་འདོད་ན་ཕར་གསལ་བསྒྲགས་བྱེད་རོགས་གནང་། ང་ཚོ་གིས་ཁྱབ་བསྒྲགས་བཏང་ས་རེད། ཁྱབ་བསྒྲགས་བཏང་ནས་ང་ཚོ་ད་ལྟ་དེ་མི་མང་ཞེ་དྲག་རག་ཡོད་མ་རེད། So bottom line དེ་ལ་ག་རེ་ཞུ་གི་ཡོད་ལབ་ན། Please be ready on August 2nd. August 2nd will be the one month. ཟླ་བ་གཅིག་ཏག་ཏག་ཆགས་ཀྱི་ཡོད་རེད། དེ་ག་དུས་ཐེབས་ཀྱི་ཡོད་རེད། གཟའ་ཉི་མ། གཟའ་ཉི་མ་ཐེབས་ཀྱི་ཡོད་རེད་ད། Okay? So Grange Park ཆུ་ཚོད་10་དང་ཕྱེད་ཀ་གོམ་བགྲོད་བརྒྱབ། དེ་ལ་སླེབས། ང་རང་ཚོ་གི་སྐད་འབོད་བརྒྱབ། སྐད་འབོད་མཉམ་དུ་ཨ་ནི་ད་ལྟ་ཕོ་གསར་གཉིས་དང་མོ་གསར་གཉིས་ཁོ་རང་ཚོ་གི་མགོ་ཕར་དེ་སྐྲ་ཕར་གནང་ཡ་རེད། མགོ་རིལ་ཕར་གནང་ཡ་རེད། ཨ་ནི་ཁྱོད་རང་ཚོ་ངོ་ཤེས་མཁན་འདི་ཡོད་ན། མཉམ་ཞུགས་བྱེད་མཁན་ཡོད་འདོད་ཡོད་ན། གང་ཐུབ་ཐུབ་ང་ཚོ་ལ་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། འོ་འདི་བྱེད་ཡིན། ཨ་ནི་སྐད་འབོད་ང་སྐར་མ་2་བརྒྱབ། ཨ་ནི་ང་ཚོ་མཚམས་བཞག་བཞག་གི་ཕར་འབྱོར་དགོས་རེད་བ། ད་ང་ཚོ་མང་པོ་ཅིག་བཤད་མ་དགོས་གོང་ནས་ཨ་ནི་ཚོགས་པ་སྐྱིད་སྡུག་ཁག་རེད། དེ་འདྲ་མ་ཚད་ཀྱི་མི་མང་རེད། དཔེ་མ་སྲིད་པ་མཉམ་ཞུགས་ཡག་པོ་ཞེ་པོ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་དེ་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་རྟག་པར་ཅིག་ཡོང་མ་ཐུབ་ནོ། དེ་འདྲ་འདི་ལས་ཡོང་མ་ཐུབ་ནོ། དེ་འདྲ་རྗེས་མ་དེ་ཡོང་། འདི་འདྲ་བྱས་བྱས་ད་ཡོང་རེ་ཡོང་རེ་བྱས་བྱས་མང་པོ་ཞེ་པོ་ཕེབས་བཞག་འདུག་མ་གཞི་རྒྱུན་ལྡན་གྱི་ཡོང་བསྡད་མཁན་མང་པོ་བྱས་ནས་མཇལ་ཡ་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་མ་ཚད་ཀྱི་ཆུ་བཞི་སྒང་དྲུག་གི་འདི་ནས་ཡང་དེ་རིང་ཡང་ཨ་ནི་མ་གཞི་41་གི་ཁ་མ་བཀོད་པ་དང་མི་ཚད་ཆུ་དང་དེ་རྒྱས་གཏོང་ཡ་དེ་རྒྱས་དང་ཚང་མ་ཁོ་རང་ཚོའི་ག་ནས་ཉོ་དགོས་པ་རེད། དེ་འདྲ་ཡིན་ཙང་ཆུ་བཞི་སྒང་དྲུག་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་དེ་ཞུ་ཡ་ཡིན། མི་འདུག་ར། ད་ལྟ་ཨ་ནི་ད་ས་གནས་ལས་ཀྱི་སོང་མ་ནང་བཞིན་གྱི་དངོས་གནས་རེད། ལོ་ཆུང་ཆུང་ཚོ་ལ་བཤད་པ་ཡིན་ན། དགེ་བསྙེན་ནང་པ་གཅིག་གི་བུ་མོ་ལ་བཤད་པ་ཡིན་ན། བུ་མོ་གི་མི་ཚེ་ནང་ལོགས་ལ་སྐྲ་དེ་གལ་ཆེ་ཤོས་རེད། ཨ་ནི་ཕུད་པ་ཡིན་ན། རེད་བ། ལོ་ཆུང་ཆུང་ལ་ནི་ག་རེ་སྐྲ་དེ་གལ་ཆེ་ཤོས་རེད། ཡིན་ནའང་ཁོ་རང་ཚོ་གི་དངོས་གནས་གི་བློས་བཏང་ནས་གི། ཨ་ནི་བློ་དགའ་རང་བཙན་གི་ཟླ་བ་10་འཁོར་བའི་འདི་ལ། ཁོ་རང་ལ་ནི་ག་ཟེར་ན་ཁོའི་གི་ཞེ་ལ་ཡོད་ད་ཟེར་ཡ་ཅིག་ང་ཚོ་བརྗེད་མེད་ད་ཟེར་ཡ་གི་བརྡ་ལན་ཆེན་པོ་ཅིག་སྤྲད་ཡ་གི། ཨ་ནི་ཁོ་རང་ཚོ་ལ་སེམས་ཤུགས་ད་འོ་འདི་འདུག་འདི་འདྲ་ཡིན་ཙང་། གལ་སྲིད་གི་དེ་ལ་མཉམ་ཞུགས་བྱེད་མཁན་ཡོད་ན། ཨ་ནི་ས་གནས་གཞོན་ནུ་དབུས་པའི་གི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་འདུག་ཨ། འོ་སུ་ལ་འབྲེལ་བ་བྱས་པས་ན་འགྲོ་གི་ཡོད་རེད། གཉིས་པ་དེ་གལ་ཆེ་ཤོས་ཆེ་ཤོས་དེ། དེའི་ཉི་མ་ལ་གུ་ཅི། ཚང་མ་ལ། ཨ་ནི་ད་ཡོང་བསྡད་མཁན་ཚང་མ་ལ་ག་དུས་ཡིན་ན་འདི་ལབ་ཤོར་འགྲོ་གི་འདུག་ར་བ། ཡིན་གཅིག་མིན་གཅིག་གི་དེའི་ཉི་མ་ལ་ཡང་ཨ་ནི་ཅིག་ཕེབས་རོགས་བྱེད་ཟེར། འདི་ལ་བོད་སྐད་ནི་གི་གོམ་བགྲོད་བྱེད་བྱེད་ཡོང་དགོས་རེད་ར་བ། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་གཅིག་གི་དེ་ཞིག་འགྲོ་བསྡད་ན་ཡང་ཞིབ་ཅིག་འདུག་བ། དེ་འདྲ་ཡིན་ཙང་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཡིན། དེ་ནས་ད་ང་ཚོ་མང་པོ་ཅིག་མི་དགོས་གི་སྐར་མ་2་འདྲ་ཅིག་གོ་ལ། ཨ་ནི་ང་ཚོ་མཚམས་བཞག་སྐར་མ་2་ང་ཚོ་སྐད་འབོད་ཤུགས་ཆེན་པོ་ཅིག་དང་ཤུགས་དྲག་ཆེན་པོ་ཅིག་ག་རེ་ཞུ་ཡ་ཡིན་ལབ་ན་ར། 19་ལ་ཆ་གནང་གི་ཡོད་རེད། ཞག་49་དེ་ཏག་ཏག་August19་ལ་གཟའ་ལྷག་པ་ཐེབས་ཀྱི་འདུག་འདི་ང་ཚོ་ཚོགས་པ་བདུན་གྱི་སྐད་འབོད་ཤུགས་ཆེ་འདི་ང་ཚོ་ད་ལྟ་Parkdale གི་Majestic ཡོད། Majestic ནས་གོམ་བགྲོད་བྱེད་ཡ་གི་འགོ་བཙུགས་ཀྱི་ཡོད། འདི་གི་ཁྱབ་བསྒྲགས་དེ་ཚོ་ང་ཚོ་ཤུགས་ཆེན་པོ་གཟའ་ཟླ་བ་ལ་མར་བཏང་གནང་གི་རེད། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི། Okay. So ད་ལྟ་དེ་August 2nd. So what we gonna do in August 2nd in here? Whoever wants to shave their head, ར། Hair ར། We gonna do a protest against shaving our head ར། མགོ་འདི་སྐྲ་ཕབ་ན་ཡ་རེད། ཁྱོད་རང་ཚོ་འདོད་པ་ཡོད་ན་གང་ཐུབ་ཐུབ་འབྲེལ་བ་གནང་རོགས་བྱེད་ན་ཞུ་ཡ་ཡིན། ལགས་སོ། འདི་རང་ཡིན་ད་ད་རིང་། ཨ་ནི་མི་མང་ཚང་མ་ཕར་གངས་ལྗོངས་ཆོས་ལྡན་གླིང་ལ་ང་རང་ཚོ་གི་སྨོན་ལམ་བཞག་ཡོད་རེད། ཨ་ནི་མི་མང་ཕེབས་མཁན་ཡོད་ན་ཕར་ཕེབས་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ཤོག་གུ། ཡ་ཚ་ས་ལོ་དེ་རེད། ཡ་ད་གངས་ལྗོངས་ཆོས་ལྡན་གླིང་ལ་ས་དེ་ལས་སྨོན་ལམ་བྱས་ཞུ་འཛུགས་ཡོད་ལེ་རེད།